མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ཁ་སང་ནས་བརྙན་ཐུང་དམིགས་བསལ་ཅིག་བཟོ་ཡ་རག་མ་སོང་རོ། ཨ་ནི་མདང་དགོང་སྔོན་ཆད་ང་དཱ་ཝོས་ལ་ཅིག་འགྲོ་ཡིན་པ། དཱ་ཝོས་ལ་འགྲོ་བྱེད་དུས་འདི་ག་དེ་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད་རོ། དེ་ཡི་བར་བླུགས་བྱས་ཡིན་རོ། དཱ་ཝོས་ལ་ཁ་སང་གངས་དཔེ་ཡག་པོ་བབས་འདུག་རོ། ཁ་བ་ད་སུད་སི་ན་ཤུགས་ཆེ་ཁ་བ་བབས་འདུག་དེ་ནང་བཞིན་ཁ་སང་ཞོགས་ཀས་དཱ་ཝོས་འགྲོ་ཡིན་རོ། དཱ་ཝོས་ལ་ང་ཚ་ལ་ད་ལྟ་འདི་སླེབས་སོང་། ངའི་ཁྱིམ་མི་གི་ཨ་ཅག་གི་བུ་མོ་བྱས་སྤུན་ཀྱག་པོ་ཁོ་ཚོ་འཆམ་འཆམ་སླེབས་སོང་རོ། དེ་ཉི་མ་ཁ་ཤས་བི་ཛི་འདྲ་བོ་ཆགས་སོང་། ཁ་སང་སྔོན་ལ་ང་ཚོ་ཨོ་སི་ཊི་རི་ཡ་ཅིག་འགྲོ། དེ་ནས་ཕར་ཨ་ནི་ཀུན་སི་ཐན་རེད་ཁ་རེ། ཌོ་ཆི་ལན་གྱི་ས་མཚམས་ཅིག་འགྲོ་ཡིན་པ། སྐྱིད་པོ་ཞེ་དྲག་བྱུང་སོང་རོ། ཉི་མ་ཁ་ཤས་འདི་དམིགས་བསལ་གྱི་བི་ཌིའོ་འདྲ་བོ་ཅིག་བཟོ་ཡ་རག་མ་སོང་། ཁ་སང་ངས་དེ་ཀེམ་ར་ཞེ་དྲག་དེ་ལག་པ་འཆང་མེད་ཨ། དེ་སྔོན་ལ་ང་ཚོ་ག་ཅི་ཡིན་ཟེར་ན་ང་ཚོ་དཱ་ཝོས་ལ་འགྲོ། ཨ་ནི་ང་ཚོ་ཀོ་ཧྥི་འདྲ་བོ་ཅིག་བཏུང་བྱས་རོ། ཀོ་ཧྥི་བཏུང་དུས་ག་དུས་ངས་པེ་ག་དེ་ངས་ག་ཅི་ག་ལ་ཟེར་ན་ངའི་སྦ་ཁུག་དེ་རྦད་དེ་བརླག་སོང་། ད་ནམ་རྒྱུན་ང་སྦ་ཁུག་བརླག་ཡ་དགའ་བོ་མི་འདུག་ཡ། སྦ་ཁུག་དེ་རྦད་མཐོང་ཡ་མེད་རྒྱུ་འདྲ་བོ་ཆགས་སོང་། སྦ་ཁུག་ནང་ངེད་ཀྱི་ད་ཨའུ་སི་ཝེ་སི་རེད། དེ་ནང་བཞིན་གྱི་བེང་ཀར་དེ་པེ་ཤ་བར་གེལ་ཁ་ཤས་ཤིག་ཡོད་རོ། རྦད་སྦ་ཁུག་བརླག་སོང་། ཁ་སང་ཉི་མ་ཁ་ཤས་རྦད་ཅིག་ཆགས་སོང་ཡ། བརླག་སྐྱོ་འགྲོ། འདི་ག་རེ་བྱས་ཟེར་ང་དོགས་པ་ག་རེ་ཟ་ཟེར་ན་ང་ཚོ་དཱ་ཝོས་ལ་ད་ལྟ་ཀ་སི་ནོ་ཡོད། དཱ་ཝོས་ཀ་སི་ནོ། ཀ་སི་ནོ་སྐད་གྲགས་ཆེན་པོ་ར། འདི་ཕར་ཕྱོགས་དེ་ལ་ང་ཚོ་ཀོ་ཧྥི་བཏུང་ས་ཆེར་ཞུ་ཡི་ཀོ་ཧྥི་བཏུང་ཡིན་པ། ང་བྱས་ནས་ཁོ་ཚོ་སྤུན་ཀྱག་བུ་མོ་དང་ནི་བུ་དང་ང་ཚོ་འགྲོ་བྱས་ནས་ནི་ཀོ་ཧྥི་འདྲ་བོ་བཏུང་བྱས་རོ། འདི་ག་དུས་ངེད་ཀྱི་ཕལ་ཆེར་རྐུབ་བཀྱག་ག་འདི་རོ། སྦ་ཁུག་དེ་མར་ཚར་ཡིན་ཟེར། སྦ་ཁུག་མར་ཚར་དུས་ག་དུས་དགོང་དག་ནང་ལས་ད་ང་ཚོ་འདི་ག་ཌོ་ཆི་ལན་འཇར་མ་ནི་འགྲོ་བྱེད་དུས་སྦ་ཁུག་མཐོང་ཡ་མི་འདུག་ཡ། ག་ཞིག་ག་ཚར་རེད་ན་བསམ་སོང་། ད་ངས་མོ་ཊ་ནང་ཚར་རེད་ན་བསམ་སོང་། མོ་ཊ་ནང་ཞུ་ཚེ་ཡིན་པ། མོ་ཊ་ནང་མཐོང་ཡ་མི་འདུག་མོ་ཊ་ནང་མཐོང་ཡ་མི་འདུག་དེ་ང་དོགས་པ་ཟ་སོང་ཡ། དེ་སང་ཉིན་དེ་ལ་ད་ང་དང་དེ་ད་དེ་ཨ་ཅག་གི་བུ་མོ་གི་ད་དེ་ཡོད་རོ། མག་པ་ཁྱོ་ག་རོ། ང་རང་གཉིས་ཁོ་གི་སྙིང་རྗེ་གངས་ལྟ་ག་འགྲོ་གི་ལབ་སོང་། ཨ་ནི་ངེད་ཀྱི་སྔོན་ཆད་ངས་ཁོ་ཕར་ཨ་རོ་ས་ཨོ་ད་ཡུ་ལེར་པ་སི་ཁྲིད་དགོས་བསམ་སོང་། ད་ང་ག་རེ་བསམ་སོང་ལབ་ན་ཨོ་དཱ་ཝོས་ལ་ཅིག་འགྲོ་བཞིན་ཡག་ས་བསམ་སོང་། ཁ་ཐུག་གི་དཱ་ཝོས་འགྲོ་བཞིན་པ། དཱ་ཝོས་ཀྱི་ཁ་སང་ང་ཚོ་གི་ཀོ་ཧྥི་འཐུང་ས་དེར་འགྲོ་ཡིན་ར། གངས་ཡ་ཡོད་མང་པོ་བབས་ཏེ་ཤི་མོ་ཊ་དང་དེ་ཀ་ལི་ཏྲེ་སི་ཡ་རྦད་ཁོ་རང་ཤེལ་སྒོ་ཚང་མ་འདི་ཆགས་ཡ་བྱོ། ཤེལ་སྒོ་འདི་ཡ་ཡོད་འདི་ཆགས་ཟེར། འདི་ག་དུས་ངེད་ཀྱི་ཆུ་ཞིག་གཏོར་ག་བྱེད་ཡིན་པ། ཆུ་གཏོར་ར་དཔེ་སྡུག་ཅག་འདུག་ང་ཚོ་མོ་ཊ་བཏང་མཁན་དེ་འཁྱག་པ་གནམ་གཤིས་སྡུག་ཅག་ཡིན་ན་ཆུ་དེ་ཞེ་གཏོར་ཡ་མི་འདུག་ཆུ་དེ་གཏོར་ར་མོ་ཊ་ཚང་མ་རྦད་ལམ་ཁ་མ་མཐོང་བ་ཆགས་ཡ་བྱོ། ཕའི་ནལ་ང་དཱ་ཝོས་སླེབས་ས། དཱ་ཝོས་སླེབས་ང་ཁ་ཐུག་དེ་ཀ་སི་ནོ་འགྲོ་སྐད་ཆ་དྲིས་པ། ད་ང་འདི་ལ་ལས་ཁ་སང་ང་ཀོ་ཧྥི་འཐུང་ག་སླེབས་ཡིན། ང་དེ་ངའི་སྦ་ཁུག་དེ་དེ་བརླག་འདུག་སྐད་ཆ་དྲིས་པ། ཨ་ནི་ཁོ་ཚོ་ཨའུ་སི་ཝེ་སི་སྟོན་ལབ་སོང་། ངས་ཨའུ་སི་ཝེ་སི་སྟོན་པ། ཡ་དྲང་པོ་དེ་དང་ཁོ་ཚོ་གི་རྦད་དེ་བང་ལ་ཉལ་བསྡད་ཤག་ངས་ག་ཅིག་མིང་བྲིས། སྐྱེས་སྐར་སྐྱེས་ཚེས་དང་ཚང་མ་བྲིས། ཁོ་ཚོ་ཉལ་བསྡད་ཤག་ཨོ་ཐུགས་རྗེ་ཆེ་གནང་ལབ་མེད། Thank you so much ལབ་ར། ཨ་ནི་མགོ་ནས་ཀོ་ཧྥི་འདྲ་བོ་ཞིག་བཏུང་དགོས་བསམ་སོང་ར། ཨ་ནི་ང་ཚོ་དེ་ཁོ་ཚོ་ཟ་ཁང་ཚང་མ་འགྲོ་སོང་ཤག་ཨ་ནི་ཁ་ལོ་བར་ད་སུད་སི་གི་ད་ཟ་ཁང་ལ་གལ་སྲིད་ད་ཟ་ཁང་ཡག་པོ་རེད། ད་ཟ་ཁང་སྡུག་ག་བླངས་ད་པེ་ཤ་རག་གི་མ་རེད་བ། ཟ་ཁང་ཡག་པོ་ལ་འགྲོ་ན་སྦ་ཁུག་ཚུར་ཏག་ཏག་རག་ཟེར་བ། འོ་འདི་འདྲ་འདྲ་བོ་རེད། གཞན་སྦ་ཁུག་བརླག་པ་ཡིན་ན་ཆ་སྲིན་པོ་འདུག་ཡ། གང་ཡིན་ཟེར་ན་ད་དེ་ཨའི་ཌི་པུ་རུབ་དང་མང་པོ་བརྗོད་རོགས། འོ་འདི་འདྲ་ཆགས་ནས་ནི་འདི་ལྷོད་ལྷོད་འདྲ་བོ་ཆགས་སོང་། ཨ་ནི་ཁ་སང་མར་ཚུར་སླེབས། ཁ་སང་དཱ་ཝོས་ཚང་མ་འཁྱམས། དཱ་ཝོས་ཀྱི་ད་ལྟ་འདི་འདུག་ཧོ་ཊེལ་རྫིག་པོ་ཞིག་འདུག་ཡ། ཧོ་ཊེལ་མིང་འདིར་ག་རེ་ཟེར་ད་ངས་འདི་པར་འདྲ་བོ་ཞིག་བརྒྱབ། ཧོ་ཊེལ་ལ་ཡ་རྫིག་པོ་ཞིག་འདུག་ར་དཱ་ཝོས་ལ། ད་དེ་ལ་ང་ཅི་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་གང་ཅི་མཐོང་དེ་དེ་ལ་འདི་བྱེད་དགོས་ཟེར། ཧོ་ཊེལ་འདི་མིང་ག་རེ་ད་ཡིན་འདུག་པར་བརྒྱབ། ཧོ་ཊེལ་ཨལ་པིན་གོལ་ལབ་ཞིག་འདུག་ར། འོ་འདིར་འགྲོ་ཡིན་པ། ད་འོ་འདི་ལ་ཨལ་པིན་གོལ་ད་ནི་ང་ཚར་དང་པོ་འགྲོ་ཡིན། ད་འདི་ཧོ་ཊེལ་འདི་དཔེ་སྐད་གྲགས་ཆེན་པོ་འདྲ་བོ་རེད་ལབ་འདུག་ཡ། དུས་རྒྱུན་དུ་ད་འདི་ཡིན་ཟེར་པིག་ཅར་འཁྲབ་མཁན་སྐད་གྲགས་ཆེན་པོ་འདྲ་བོ་དང་མི་དཔོན་པོ་སླེབས་ས་དང་འདི་ནང་བཞིན་ཚོགས་འདུ་འཛོམས་ས་ཚང་མ་འདི་ཡིན་ཟེར། འོ་འདིར་འགྲོ་ཀོ་ཧྥི་འདྲ་བོ་བཏུང་སྐད་ཆ་རེ་བཤད་དགའ་པར་མར་སྐྱིད་པོ་ཞེ་དྲག་བྱུང་སོང་ར། ཨ་ནི་མར་སླེབས། ངའི་བུ་གི་ཡང་ཁ་པར་སླེབས་སོང་། ད་ཆུ་བཞི་སྒང་དྲུག་འགྲོ་ཡ་ཡིན་ལབ་སོང་། ཨ་ནི་ཆུ་བཞི་སྒང་དྲུག་འགྲོ། འདི་གི་བརྙན་ཐུང་བཟོས། ངས་འདི་ནང་བླུགས་བཞག་ཡོད་རོ། ཁྱེད་རྣམ་པ་ཁ་སང་ཕལ་ཆེར་ལྟ་ཡོད་ཀྱི་རེད། ཁ་སང་འདི་ཨེ་ཌིཊ་ཞེ་དྲག་བྱས་རང་མ་བྱས་ལ་ག་བླུགས་བཞག་ཡོད་རོ། ཨ་ནི་ཁ་སང་དགོང་དག་ཆུ་བཞི་སྒང་དྲུག་འགྲོ། ཨ་ནི་ང་ལུས་འདི་ད་ཕྱི་པོ་རོ་ཆགས་སོང་། ང་ཚོ་འདི་ནས་ཆུ་ཚོད་དགོང་དག་ཆུ་ཚོད་4པ། 4པ་ཟིན་ཐོན་ཡ་ཕྱིན་པ། 4པ་5པ་ཐོན་ཟེར་བའི་ཕྱིན་5པ་འགྲོ་དུས་6པ་ཟེར་བ་སླེབས་སོང་། དེ་ལས་འགྲོ་ཆགས་སོང་། དེ་ངས་ད་ལྟ་ཁོང་ཚོ་གི་མང་པོ་ཡོད་ཟེར་ཡ་འདྲ་མི་འདྲ་ཡ། ཨ་ནི་ག་རེ་ཟེར་གཙོ་བོ་དེ་ད་ལོ་གསར་གྱི་འདིར་དོ། ལོ་གསར་གྱི་དགོང་ཚོགས་འདྲ་བོ་རེད་ཤག་མི་དཔེ་མང་པོ་སླེབས་ཤག་རོ། མི་མང་པོ་རེད་ཤག་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡིན་རོ། ཨ་ནི་འདི་ག་ཅིག་བརྙན་ཐུང་སྒོར་གཞས་ཚང་མ་ཁ་སང་བླུགས་བཞག་ཡོད། ཁྱེད་རྣམ་པ་གལ་སྲིད་ལྟ་མེད་པ་ཡིན་ན་ངེས་པར་དུ་གཟིགས་རོགས་གནང་ཞུ་ཡིན་རོ། ཨ་ནི་ཁ་སང་ཡུ་ཊུབ་པར་མང་པོ་ཅིག་ཐུག་སོང་། ཡུ་ཊུབ་པར་ཁོ་རང་ཚོ་ཚང་མ་བི་ཛི་འདྲ་བོ་རེད། སོ་སོ་བི་ཌིའོ་བཟོས་བསྡད་རོ། ཨ་ནི་ཚང་མ་དངོས་གནས་བརྙན་ཐུང་ཡག་པོ་བཟོས་ཡོད་ས་རེད། འདི་ནང་བཞིན་ཀོ་པི་རའིཊ་མང་པོ་ཆགས་ཡོད་འདུག་རོ། ཨ་ནི་ཡུ་ཊུབ་པ་མང་པོ་མཐོང་སྐད་ཆ་རོ་བཤད་སྐྱིད་པོ་བྱུང་སོང་། ཨ་ནི་ངོ་ཤེས་མཁན་སུ་ལ་ཁྱེད་རང་བརྙན་ཐུང་ལྟ་མཁན་སབ་སི་ཀ་རའིབ་བྱེད་མཁན་ལ་མང་པོ་འདུག་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་འདྲའི་རོ་ཅིག་རེད། ཨ་ནི་ཁ་སང་དང་པོ་ང་མོ་ཊ་ཁྲིད་འགྲོ་ཡ་ཕྱིན་པ། མོ་ཊ་ཁྲིད་དུས་སྐབས་དུ་པད་ཨའུ་ཏོ་བན་ཧའི་ཝེ་ར། ཧའི་ཝེ་ཚང་མ་མོ་ཊ་པེག་རེད་ཤག་གང་ཅི་ད་གུང་སེང་ཚར་འགྲོ་རོ། མོ་ཊ་ཚང་མ་ཚུར་ལོག་སླེབས་འདུག་པད་ཁོ་རང་པེག་རེད་ཤག་འདི་ཡིན་ཙང་ལ་སི་ལ་ང་ཚོ་འདི་མེ་འཁོར་ནང་འགྲོ་ཡིན་པ། མེ་འཁོར་ནང་འགྲོ་དུས་ཚོད་ཏག་ཏག་སླེབས་སོང་། ཕ་གི་ཆ། འདི་རྗེས་ལ་འདི་དང་མཉམ་དུ་ད་རེས་གཙོ་བོ་ངེད་ཀྱིས་ད་འདི་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་ནི། ད་ད་ལྟ་ཁ་སང་རང་ཉེ་ཆར་བྱུང་ཤག་རོ། ད་ཁྱེད་རྣམ་པ་ཤུགས་ཆེ་ད་ཧ་གོ་ཡོད་གི། ད་ངས་དེ་ལེ་ཊི་ཆགས་ད་ག་ལ་བ། ད་ག་ཡིན་ཟེར་ན་འདི་ཁ་སང་ངེད་ལ་བཟོ་དགོས་རེད། ད་ཁ་སང་ང་རང་ཚོ་ད་སུད་སི་ལ་ནིའུ་ཡར་ལ་ནི་ང་རང་ཚོ་གི་སུད་སི་གི་གྲོང་ཁྱེར་ཅིག་ལ་ནི་ཟ་ཁང་ཅིག་ལ་མེ་ཤོར་འདུག་མེ་དེ་ག་རེ་ཟེར་ན་ནི་ཟ་ཁང་འདི་ལ་ནི་གངས་ཤུད་བཏང་མཁན་མང་པོ་ཅིག་སླེབས་ཡོད་ས། ད་ཡུ་རོབ་གཞན་པ་ནས་ད་ནིའུ་ཡར་བཏང་ག་ལོ་གསར་བཏང་ག་སླེབས་ཡོད་རོ། ལོ་གསར་བཏང་ག་སླེབས་དུས་སྐབས་དུ་ཁོ་ཚོ་གི་མཚན་ཆུ་ཚོད་ལ་ན་ཕལ་ཆེར་དང་པོ་ཕྱེད་ཀ་འདྲ་བོ་སླེབས་འདུག་ད་ཞོགས་ཀས་འདྲ་བོ་རོ། དང་པོ་ཕྱེད་ཀ་ལ་ནི། ཟ་ཁང་ཁོ་རང་མེ་ཤོར་འདུག་མེ་ཤོར་ནས་མི་40་འདས་གྲོངས་སུ་གྱུར་འདུག་རོ། མི་119་ནད་པ་རོ་ཆགས་ཤག་ཡིན་ན་སུད་སི་ལ་དེ་ངན་པ་རང་ངོས་ནས་སོ་ཁོ་ཚོ་གིས་ག་རེ་བྱས་འདུག་ཟེར་ན་ཧེ་ལི་ཀོབ་ཊར་ཡོད་རོ། ཧེ་ལི་ཀོབ་ཊར་20་བཏང་ཤག་རོ། སྨན་ཁང་ག་ཅིག་དང་ཧེ་ལི་ཀོབ་ཊར་20། ཨེམ་བུ་ལན་སི་40། དེ་ནང་བཞིན་མི་ལས་ཀ་བྱེད་མཁན་150་བཏང་ཡིན་ཟེར། ད་ཁོ་ཚོ་མི་ག་ཚོད་མང་པོ་བཏང་ནས་དེ་ག་ཅིག་ད་རོགས་པ་བྱེད་འདུག་རོ། དེ་ཡིད་སྐྱོ་བ་ཅིག་ལ་ད་མི་བརྒྱ་དང་ག་ས་19་ནད་པ་འགྲོ་ཆགས་ཤག་མི་40་ད་འདས་གྲོངས་ཆགས་ཤག་རོ། ཁ་ཤས་ད་ཡ་ཡོད་ཞེ་དྲག་ཚ་བོ་གདོང་པ་ཚང་མ་ཚིག་ནས་ཡོད་པས། ཁོ་རང་ད་ག་ཟེར་ན་མེ་ཤོར་རོ། མེ་ཤོར་དུས་ཁོ་ད་ཁ་ཤས་ད་མེ་བསད་ཡ་གི་ཐབས་ཤེས་འདྲ་བོ་བཏང་ཡིན་ཟེར། དང་པོ་མེ་ཆུང་ཆུང་ཅིག་འབར་ཡིན་ཟེར། ད་མེ་དེ་འབར་སྟངས་དེ་ད་ཁོ་ཚོ་ག་འདྲ་ལབ་ཀྱི་འདུག་ཟེར་ན་རོ། ད་ཁ་ཤས་ཀྱིས་ཟེར་ན་འདིར་ཞེ་ད་ང་རང་ཚོ་གི་ནིའུ་ཡར་བཏང་དུས་ཁོ་ད་རྫས་ཆས་འདི་ནས་ཡོད་འདི་འདྲ་བོ་བྱས། འདི་མཉམ་དུ་ང་ཚོ་གི་ཤམ་པན་དེ་ནི་ཁ་ཕྱེ་འདུག་བ། ཤམ་པན་དང་ནི་ང་ཚོ་རྒྱ་གར་ལ་དེ་ཡོད་ཡང་ག་རེ་ཟེར་པ་ཊ་ཀ་འདྲ་བོ་ཆུང་ཆུང་བྱས་དེ་མེ་འབར་ཡ་དེ་ནི་ཡོད། དེ་འདྲ་འདྲ་བོ་དང་ནི་ཤམ་པན་གཉིས་ཆ་ལ་ཁད་ནི་མེ་དེ་ཕར་འགྲོ་འདུག་བ། དེ་འདྲས་ཟེར་མེ་ཤོར་རེད་འདྲ་བོ་ལབ་འདུག་རོ། ནི་དེ་ཡིན་ཙང་ཁོ་ཚོ་གི་དང་པོ་མེ་བསད་གི་ད་ཆུ་བོ་ཏོ་འདྲ་བོ་ཐབས་ཤེས་བཏང་ཡིན་ཟེར། ནི་མེ་བསད་དུས་ཡོད་ས་མ་རེད། ད་མེ་ལས་དེ་ཤུགས་ཆེན་པོ་རོ། ད་འོ་འདི་འདྲ་འདྲ་བོ་ཞིག་ད་ད་ལོ་2026་ལོ་གི་ནི་སྤྱི་ཟླ། ང་ད་དེ་རོ་སྤྱི་ཟླ་དང་པོ་ནང་ལ་ད་དངོས་གནས་ཡིད་སྐྱོ་བའི་གནས་ཚུལ་འདྲ་བོ་རོ། ད་སུད་སི་ནང་ལ་འོ་འདི་བྱུང་ཤག་རོ། ད་ཡག་ཤོས་ཅིག་ལ་ཁོ་རང་ཚོ་ལུང་པ་འདི་ལ་དངོས་གནས་སྨན་ཁང་འདི་ཚོ་ཧང་སང་ཡག་པོ་རེད། ད་གལ་སྲིད་དེ་འདྲ་འདྲ་བོ་ཞིག་བྱུང་པ་ཡིན་ན་ཁ་པར་ཞིག་བརྒྱབ་ན་བེད་ཁོ་རང་ལམ་སང་སླེབས་འདུག་བེད་ཁོ་རང་སྨན་ཁང་ཚང་མ་གང་ཟེར་ཡོད། སྨན་ཁང་གང་ནས་ཁོ་ཚོ་ས་ཆ་གཞན་པ་ལ་ད་ལྟ་འབད་བརྩོན་བྱེད་དང་བྱེད་བཞིན་པ་ཡིན་ས་རེད། ད་ཁ་ཤས་བེད་ངུ་ད་ཕ་མ་ཚོ་ངུ་རོགས་ཡ། ལོ་ཆུང་ཆུང་མང་པོ་ཅིག་འདས་གྲོངས་ཆགས་ཡིན་ས་རེད། ད་གཙོ་བོ་ད་ལོ་ཆུང་ཆུང་མང་པོ་ཅིག་ད་སྐྱིད་པོ་བཏང་ག་ལས་ར། ད་སུད་སི་ལ་ད་ལོ་གསར་བཏང་ག་ལས་བྱས་ནི་སྐྱིད་པོ་བཏང་ག་ལས་ནི་ཧོབ་ག་འདི་མེ་དེ་ཤོར་ནི་ཟ་ཁང་དེ་ཧོ་ཊེལ་དེ་ཡོད། དུས་རྒྱུན་དུ་ཧོ་ཊེལ་དེ་སྐད་གྲགས་ཆེན་པོ་འདྲ་བོ་ཡིན་ས་རེད་ཡོད། ཁོ་ཚོ་གི་ལ་ད་བར་འདྲ་བོ་ལས་ད་བར་དང་རི་སོར་འདྲ་བོ་ཡིན་ས་རེད་ཡོད། འོ་འདི་འདྲ་བོ་ཅིག་རེད་ཤག་ཨ་ནི། མི་40་འདས་གྲོངས་སུ་གྱུར་འདུག་རོ། ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་ལྟ་གི་ཡོད་ན་ཚང་མ་གིས་ད་མ་ཎི་གང་མང་མང་འདོན་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་ནིའུ་སི་ད་སེད་ནིའུ་སི་འོ་འདི་འགྲོ་གི་འདུག་སུད་སི་ལ་ཡོད། ཨ་ནི་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་རོ། ད་ལྟ་འདུག་ཤག་འཛམ་གླིང་ཚང་མ་ད་དམག་ཤོར་གི་འདུག་ད་ད་ལྟ་ཨ་རི་དང་ཡ་སུ་རེ་ཅིག་ད་དམག་ཤོར་དང་ཤོར་བཞིན་པ་རེད་དོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་མི་མང་ཚང་མ་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རོ། ད་ལོ་གསར་པ་གི་ད་ལྟ་ངས་སྐད་ཆ་བཤད་ཡ་གི་ད་བི་ལོག་བཟོ་ཡ་དེ་ཕལ་ཆེར་དང་པོ་འདྲ་བོ་ཆགས་ཀྱི་འདུག་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ཁྱེད་རྣམ་པས་ག་ཚོད་རྒྱབ་སྐྱོར་མང་གནང་ཐུབ་པ་ནི་ང་ཚོ་བརྙན་ཐུང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། ཐབས་ཤེས་བཏང་གི་ཡིན་རོ། ཉིན་རེ་ཉིན་རེ་བརྙན་ཐུང་ག་རེ་བཟོ་དགོས་འདུག་ཨ་ནི། ད་དུས་ཚོད་ལ་འདི་རེད། ད་དུས་ཚོད་དེ་སོ་སོ་འགྲོ་འཁྱམ་ཧ་ཧུ་བྱེད་སྤུ་གུ་མཉམ་དུ་བསྟུན། ད་སྤུ་གུ་དེ་ཚོ་ངས་དེང་སང་སྤུ་གུ་དེ་ཚོ་སྒོར་གཞས་འཁྲབ་པའི་དཔེ་དགའ་བོ་འདུག་ཕ་གིར་འགྲོ་དུས་དེ་སྒོར་གཞས་འཁྲབ་ཡག་གི་ཆེད་དུ་འགྲོ་དགོས་རོ། ད་ཚང་མ་ཤུགས་ཆེ་ད། དེང་སང་ང་ཚོ་ཕ་གིར་འཛོམས་འཛོམས་སླེབས་ད་ཤུགས་ཆེ་ད། ཕ་མ་དེ་ཚོ་དཀའ་ལས་བརྒྱབ་ནས་འགྲོ་དགོས་རེད་བསམ་གྱི་འདུག་ར། ཕ་མ་དེ་ཚོ་ཕར་འགྲོ་བ་ཡིན་ན་སྤུ་གུ་དེ་ཚོ་སྒོར་གཞས་འཁྲབ་དཔེ་དབྱིངས་འདུག་ད། དེང་སང་དུས་ཚོད་ལ་སྒོར་གཞས་དཔེ་དབྱིངས་ཆེན་པོ་ཆགས་འདུག་དེ་ཡིན་ཙང་འདི་འདྲའི་དུས་ཚོད་རོགས་བསྟུན་འགྲོ་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ར། ད་ང་རང་ད་གཙོ་བོ་དེ་བི་ཌི་ཡོ་བཟོ་ཡ་རང་སྤུ་གུ་ལ་ཡང་ཅིག་ནི་ཁ་སང་ང་ལུས་འདི་ད་ཕྱི་པོ་རོགས་རེད། ད་ཤུགས་ཆེ་ཆུ་ཚོད་3་པ་ནས་འགོ་བཙུགས་ལེ། ད་ཆུ་ཚོད་5་པ་6་པ་མ་སླེབས་མ་སོང་ར། རོགས་པ་ཡི་བསྡད་ས་འདྲ་བོ་སེམས་ཤག་ཁོ་རང་ཡང་མོ་རང་འདྲ་བོ་ནས་ངའི་བརྙན་ཐུང་ལྟ་གི་རེད། ཐུགས་རྗེ་ཆེ་གནང་ཞུ་ཡིན་རོ། ཨ་ནི། དེ་དེ་འདྲ་འདྲ་བོ་ཅིག་རེད། དེ་རྗེས་ལ་སྒོར་གཞས་འདྲ་བོ་འཁྲབ་བི་ཌི་ཡོ་མང་པོ་ཞུས་ཡིན་རོ། ཨ་ནི་དགོང་དག་མཚན་ལ་མར་ཡོང་ཡོང་གི་བི་ཌི་ཡོ་བླུགས་བཞག་ཡིན་པ། དམིགས་བསལ་གྱི་ཨེ་ཌིཊ་འདྲ་བོ་བྱས་རང་མ་སོང་རོ། ད་འདི་རིགས་གང་ཡིན་ཟེར་ན་ད་འཛོམས་འཛོམས་འདྲ་བོ་དང་སྒོར་གཞས་ལ་དམིགས་བསལ་གྱི་ཨེ་ཌིཊ་འདྲ་བོ་བྱེད་དགོས་ཡ་མི་འདུག་བ་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད། ད་2026་རེད། ད་བརྙན་ཐུང་མང་པོ་སླེབས་རེད་ཡོ། ག་ལེ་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 ག་པར་འགྲོ་གི་ཡོད་མེད། སང་ཉིན་ནས་བརྙན་ཐུང་ཉིན་རེ་ཉིན་རེ་ལ་བླུག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་རོ། ཉི་མ་རྟག་པར་ད་བླུག་ཐུབ་མ་རེད། ད་སང་ཉིན་ནས་ལས་ཀ་འགྲོ་རོ། ད་ཁ་སང་ནས་ང་ཚོ་ཏ་རིག་20། སྤྱི་ཟླ་ག་ཚོད་རེད། 12་ཀྱི་ཏ་རིག་25 24་ཆགས་རེད་བ། 24་ནས་ང་ཚོ། 23་ནས་ང་ཚོ་གི་ལས་ཀ་བྱེད་ས་སྒོ་རྒྱག་ད། ད་སང་ཉིན་ནས་ད་ལས་ཀ་བྱེད་ག་འགྲོ་རོ། ད་कल से कूली जाना पड़ेगा ཞུ་ཡ་ཡིན། སང་ཉིན་ནས་ནི་ལས་ཀ་འགྲོ་ཡ་རེད། བརྙན་ཐུང་དམིགས་བསལ་གྱི་མང་པོ་ཞེ་དྲག་བཟོ་ཡ་རང་མ་རེད། ཞར་དང་ཞོར་དུ་ལ་ང་རང་བརྙན་ཐུང་བཟོ་ཡ་དང་གནས་ཚུལ་ཚ་བོ་ཚ་བོ་ཡོད་ན་འདི་ན་བླུག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་རོ། གང་ཡིན་ཟེར་ན་ད་ལན་དེ་གནས་ཚུལ་ཚ་བོ་འདྲ་བོ་ཆགས་ཀྱི་འདུག་ནིའུ་སི་ཡང་ཆགས་ཀྱི་འདུག་རོ། ཨ་ནི་ང་རང་སུད་སི་ལ་བསྡད་ཀྱི་ཡོད་ཙང་དེ་འདྲ་གི་ཅིག་མི་མང་ལ་ཅིག་ཕན་ཐོགས་ན་འདྲ་བོ་བསམ་སོང་རོ། འོ་འདི་འདྲ་འདྲ་བོ་བྱུང་གཞན་དམིགས་བསལ་ཞུ་ཡ་མི་འདུག་རོ། ཚང་མ་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ལ་ཁྱེད་རྣམ་པས་ཚང་མ་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་འདི་མིན་འདི་དགའ་རྟགས་ངེས་པར་དུ་གནང་རོགས་གནང་། མཆན་བྲིས་ན་མཆན་གང་མང་མང་བྲིས་རོགས་གནང་ཞུ་ཡ་རོ། ཚོགས་ཞུགས་གནང་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་ཞུ་ཡ་རོ། ཁ་ཤས་ཀྱིས་ད་བརྙན་ཐུང་ལྟ་ནས་ཡང་ཚོགས་ཞུགས་མ་གནང་མཁན་དཔེ་མང་པོ་འདུག་འདི་ཚོ་ལ་ཡིན་རོ། འོ་འདི་འདྲ་ཅིག་ཡིན། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ། ཨ་ནི་ངེད་ཀྱི་འདི་བ་དང་བརྙན་ཐུང་ཁ་སང་དཱ་ཝོ་སི་འགྲོ་རྒྱུ་བརྗོད་རོ། འདི་བརྙན་ཐུང་འདི་བ་བཞག་ཡིན་རོ། ཁྱེད་རྣམ་པ་ཚང་མ་དཱ་ཝོ་སི་ལ་གངས་ག་འདྲ་བབས་ཡོད་མེད། ཁ་བ་ག་འདྲ་བབས་ཡོད་མེད་འདི་མཐོང་གི་རོ། འོ་ལགས་སོ། བཀྲ་ཤིས་བདེ་ལེགས། དཔལ་རྒྱལ་ལོ། ཡ། ད་ད་རིང་ཉིན་མོ་དེ་དཱ་ཝོ་སི་གི་དུས་ཆེན་རེད། ད་དཱ་ཝོ་སི་ལ་སླེབས་དེ་ཡ་གངས་ཤུགས་ཆེན་པོ་ཞིག་བབས་འདུག་ཤག་སྤུན་མཆེད་དེ་ཚོ་ཚང་མ་དེ་འཁྱག་ཤུད་བཏང་གི་འཁྱག་ཤུད་བཏང་། གངས་མཐོ་པོ་རྒྱག་ཤག་ད་སུད་སི་ལ་གངས་རྒྱག་འགོ་ཚུགས་ཀྱི་འདུག་ཁ་བ་བབས་ཡ། ད་ད་རིང་ཉིན་མོ་འདི་རེས་གཟའ་སྤེན་པ་རེད་བ། རེས་གཟའ་སྤེན་པ་དཱ་ཝོ་སི་ལ་འཁྱམས་སླེབས་པ། ད་དཱ་ཝོ་སི་གི་རི་སྒང་ལ་སླེབས་ཏེ། ད་ང་དང་ང་ཚོ་སྤུན་ཀྱག་དེ་ཚོ་ཁ་ཤས་འཆམ་འཆམ་སླེབས་ཏེ་ཡ། སེམས་དེ་ཚོ་དཔེ་ཡག་པོ་འདུག་གངས་དེ་ཚོ་དཔེ་ཡག་པོ། ད་དེ་འདྲའི་ཕར་འགྲོ་ན། ཨེ་ཅི་དེ་ཚོ་འཁྱག་ཤུད་བཏང་ནས་ད་བས། ད་རིང་གི་ཁ་པར་རྒྱག་དེ་ཡོད་ཁ་པར་ནི། ད་ཁ་སང་ཉི་མ་ཁ་ཤས་ཤིག་ཡུ་ཊུབ་བཟོས་རོགས་མ་ས་ད་ད་རིང་འདི། ད་མོ་ཊ་འདི་ཚོ་ག་འདྲ་དེ་ད་འཁྱག་ཤུད། འཁྱག་པའི་སྒང་ནས་ཡ། འོ་འདི་འདྲ་རེད་ཤག་ད་འདི་རིང་མར་འགྲོ། མཉམ་འབྲེལ་རྒྱལ་ཚོགས་རྩ་ལ་འགྲོ་དེ་ཡ། ཨེ་སེམས་འདི་ཚོ་དཔེ་ཡག་པོ་འདུག་གྲང་མོ་ཞེ་དྲག་འདུག་དེ་ཡ་ལུང་པ་འདི་ལ་ཡ་གྲང་མོ་འདུག་ཧང་སང་གྲང་མོ་འདུག་ཤིང་སྡོང་འདི་ཚོ་ད་གྲང་ནས་འཁྱག་རེད་ཟེར། ད་འདི་དཱ་ཝོ་སི་པ་ལ་ཙི་རེད། དེ་རེད་དཱ་ཝོ་སི་རང་རེད། འོ་འདི་འདྲ་རེད་ཤག་ད་ཆ་མ་ན་རོ་ནོར་ཅིག་འདུག་ད། གནམ་གཤིས་ཡ་གྲང་མོ་འདུག་ད་མི་ནུ་སི་ཟེར་ཡ་མི་ནུ་སི། Oh my god གངས་ག་འདྲ་རྒྱག་ཤག་ད། ད་སུད་སི་ནང་ཤུགས་ཆེ་གངས་བབས་ད་ཕ་ཤི་མ་ཤར། འོ་འདི་འདྲ་རེད་ཤག་ད་འདི་ནས་ཕར་འགྲོ་རེད་བ། མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་གི་ད་ཚོགས་འདུ་འཛོམས་ས་གི་ས་ཆ་མེད་འདི་ཕ་གི་རེད། ད་འདི་ནས་ཕར་ཅིག་འགྲོ་དེ་ཡོད། ད་ཕ་གི་ནང་འགྲོ་ཆོག་ཡོད་དམ་མེད་གང་ཞིག་ད་འདི་འགྲོ་དེ་ད། ད་ཁ་ཤས་ཀྱི་ལམ་ན་འགྲོ་ཆོག་རེད་ལབ་ཡིན་ད། ཨེ་རོ། འོ་འདི་འགྲོ་ཅི་རེད་ཤག་ད། གྲང་མོ་ད་གནམ་གཤིས། ཝ། ཁོག་པ་ད་ད། ཁོག་པ་རྙིང་པ་རྙིང་པ་ཞིག་ད། དེ་བས་ད་ཅིག་འོ་ཞིག་ལ། འདི་རུ་དཱ་ཝོ་སི་སྐད་གྲགས་ཆེན་པོ། འཛམ་གླིང་གི་ད་ཚོགས་འདུ་འཛོམས་ས་ཟེར་ན་ཧོ་ཊེལ་སྐད་གྲགས་ཆེན་པོ་ཡོད་ས། ད་འདི་འདྲའི་ཅིག་སླེབས་སོང་། འདི་མར་འགྲོ་དེ་ཡ། རྫིག་པོ་དང་རྐང་པ་འདི་ཚོ་ད། ཧ་སེ་རེད་ད། གསེར་གྱི་ཁོ་ཚོ་གོལ་ཌི་ག་ཅི་རེད་ད། ད་ག་རེ་རྫིག་པོ་རྒྱབ་ཤག་རྙིང་པ་རེད་ཤག་ལས་ད། གནམ་གཤིས་ཧེ་གྲང་མོ་དེ། ད་འདི་ཧོ་ཊེལ་ད་ཚང་མ་རེད་ད། ཚོགས་འདུ་འཛོམས་ས་ཟེར་ན་ཧོ་ཊེལ་ཟེར་ད་འདི། ཚང་མ་ད་འདི་སྐད་གྲགས་ཆགས་ཤག་དཱ་ཝོ་སི་ལ། དཱ་ཝོ་སི་ལ་ན་འདི་ལས་ཅིག་ཅིག་འགྲོ་ད། འོ་འདི་རེད་ཤག་ད། སེམས་ཡག་དང་ཁ་ཡག་རེད། ཅི་གྲང་མོ་དང་། ཨོ་ཡ་ལ། གྲང་མོ་གྲང་མོ་ཟེར་ནམ་ཟེར་ན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།